རྒྱུ་ཡི་ཀུན་སློང་འཕེན་བྱེད་ཀྱི་གཙོ་བོ་ཡིན་ཕྱིར་འཕེན་བྱེད། དུས་ཀྱི་ཀུན་སློང་སྒྲུབ་བྱེད་ཀྱི་གཙོ་བོ་ཡིན་ཕྱིར་སྒྲུབ་བྱེད་ཀྱི་གོང་འོག་མཐུན་པར་གསུངས་མིན་ནམ་ཞེས་པ་སྟེ། ད་འདི་དྲི་བ་བཏང་ས་དེ་དམིགས་བསལ་མཛུབ་བཙུགས་ས་མེད་པ་འདྲ་པོ་ཞིག་རེད་དེ་ཡོད་རེད། གང་ལྟར་ཀུན་མཁྱེན་གྱིས་དྲི་བ་བཏང་ས་གཉིས་མ་གཏོགས་འགྲོ་ས་མི་འདུག་གཉིས་ཀ་ཡང་དེ་ནས་རྒྱུ་མཚན་གསལ་པོ་བཤད་བཞག་པ་ཡིན་ན་དེ་ནི་དྲི་དགོས་མེད་པ་ཆགས་འགྲོ་འདུག་ཟེར་བ་རེད། བྱས་ཙང་པཎ་ཆེན་གྱིས་གསུངས་དུས་རྒྱུའི་ཀུན་སློང་དེ་རྣམ་སྨིན་གྱི་འབྲས་བུ་འཕེན་བྱེད་ཀྱི་གཙོ་བོ་ཡིན་པའི་ཕྱིར་ན། ཨ་ནི་འཕེན་བྱེད་ཀྱི་རྒྱུ་ཟེར་བའི་སྐད་ཆ་གཅིག་མངོན་པ་གོང་འོག་གཉིས་ཀ་ནས་གསུངས་འདུག་ཟེར་བ་རེད། གསུངས་ན་དེ་ནས་ད་དེ་ནས་འཕེན་བྱེད་དང་རྫོགས་བྱེད་ཁ་ཁ་བཤད་པ་ལྟ་བུ་དེ་དེ་འདྲ་ཡོང་གི་རེད་ཟེར་བ་རེད། ཡང་ན་དེ་འདྲའི་གས་མ་ལབ་ན་འགྲིག་ས་རེད། གང་ལྟར་རྒྱུའི་ཀུན་སློང་དེ་རྣམ་སྨིན་གྱི་འབྲས་བུ་འཕེན་བྱེད་ཀྱི་གཙོ་བོ་ཡིན་པའི་ཕྱིར་ན། འཕེན་བྱེད་ཀྱི་རྒྱུ་ཡིན་ཞེས་མངོན་པ་གོང་འོག་གཉིས་ཀ་ནས་གསུངས་མི་འདུག་གས་དྲིས་པ་རེད། དུས་ཀྱི་ཀུན་སློང་དེ་རྣམ་སྨིན་འགྲུབ་བྱེད་ཀྱི་གཙོ་བོ་ཡིན་པའི་ཕྱིར་ན་འགྲུབ་བྱེད་ཀྱི་རྒྱུ་ཡིན་ཞེས་མངོན་པ་གོང་འོག་མཐུན་པར་གསུངས་མིན་ནམ་སྟེ། མངོན་པ་གོང་འོག་གཉིས་ཀ་ནས་གསུངས་མི་འདུག་གས་དྲི་བ་བཏང་རེད། འདིའི་ལན་ལ། དྲི་བའི་གཞི་འདི་ལ་མེད་པ་དང་ཟེར་དུས། དྲི་བ་འདི་བཏང་ས་སྡོམ་གསུམ་གྱི་ཚིག་ཐག་ཆོད་པ་ཅིག་རྩ་བ་ནས་མི་འདུག་གསུངས་པ་རེད། མདོར་ན་དྲི་ས་མེད་པ་ལ་དྲི་བ་བཏང་བཞག་ཟེར་བ་རེད། དྲིས་པའི་ཚིག་མངོན་པ་གོང་འོག་ལས་མི་འབྱུང་ཟེར་དུས། རྒྱུའི་ཀུན་སློང་དེ་རྣམ་སྨིན་གྱི་འབྲས་བུ་འཕེན་བྱེད་ཀྱི་གཙོ་བོ་ཡིན་ཙང་། འཕེན་བྱེད་ཀྱི་རྒྱུ་ཡིན་པ་མངོན་པ་གོང་འོག་གཉིས་ལས་བཤད་མི་འདུག་གམ་ཟེར་བའི་དྲིས་པའི་ཚིག་དང་གཅིག་དུས་ཀྱི་ཀུན་སློང་འགྲུབ་བྱེད་ཀྱི་གཙོ་བོ་ཡིན་ཙང་འགྲུབ་བྱེད་ཀྱི་རྒྱུ་ཡིན་པ་མངོན་པ་གོང་འོག་གཉིས་ལས་གསུངས་མི་འདུག་གམ་ཞེས་པའི་དྲི་ཚིག་གཉིས། མངོན་པ་གོང་འོག་གཉིས་ཀ་ལས་མི་འབྱུང་། མི་འབྱུང་བ་ཡིན་དུས་ཨ་ནི་འགྲིག་ས་མ་རེད་ཟེར་བ་རེད། དྲིས་པའི་དོན། དེ་ནས་རྒྱུའི་ཀུན་སློང་འཕེན་བྱེད་དུ་ཁས་བླངས་པ། དུས་ཀྱི་ཀུན་སློང་འགྲུབ་བྱེད་དུ་ཁས་བླངས་པ་ཡིན་ན། ཨ་ནི་གནོད་བྱེད་བབ་པ་དང་གསུམ་ཡོད་པ་ལས་དང་པོ་ནི། ཨ་ནི་ས་བཅད་དང་པོ་དེ་རེད། འདི་ལས་དཀར་རྣམ་སྨིན་གནག་པ་དག་ལས་ཟེར་དུས་དྲི་བ་འདི། རྒྱུའི་ཀུན་སློང་འཕེན་བྱེད་ཀྱི་གཙོ་བོ་ཡིན་ཕྱིར་འཕེན་བྱེད་རྒྱུ། དུས་ཀྱི་ཀུན་སློང་འགྲུབ་བྱེད་ཀྱི་གཙོ་བོ་ཡིན་ཕྱིར་འགྲུབ་བྱེད་རྒྱུར་ཞེས་པའི་དྲི་བ་འདི་ཟེར་བ་རེད། སྡོམ་གསུམ་ལས་ཀྱི་ཚིག་ལས་དཀར་རྣམ་སྨིན་གནག་པ་དང་། ལས་ནག་རྣམ་སྨིན་དཀར་བའོ་ཞེས་པ་ལྟ་བུ་ལ་དྲིས་པ་ཡིན་ན་ཟེར་བ་རེད། དེ་ནས་ལས་དཀར་རྣམ་སྨིན་གནག་པ་དང་ལས་ནག་རྣམ་སྨིན་དཀར་བའོ་ཞེས་པའི་དོན་སྔར་བཤད་ཟིན་པ་ལྟར་ཡིན་པས། འདི་འདྲའི་དོགས་པ་འདི་སྐྱེ་བའི་གཞི་ཁོ་རང་ཡོད་མ་རེད་ཟེར་བ་རེད། གལ་ཏེ་ཁྱེད་རང་གི་དྲི་བ་དེ་འཕེན་བྱེད་ལས་དང་རྫོགས་བྱེད་ལས་དེ་དག་དབྱེ་ན་མུ་བཞི་ཡོད་ཅེས་པའི་འཕེན་རྫོགས་མུ་བཞི་ལ་དྲི་བ་ཡིན་ན་ནི། དེའང་འགྲིག་མི་འདུག་ཟེར་བ་རེད། འཕེན་རྫོགས་གཉིས་ཀྱི་ཟླས་ཕྱེ་བའི་འཕེན་བྱེད་དེ་རྒྱུ་དུས་ཀུན་སློང་ལ་རེད་བསམ་པ་ལྟ་བུའི་བསམ་བློ་བྱུང་ནས་དྲི་བའི་ནང་ལ་བཀོད་འདུག་སྟེ། ཨ་ནི་འཕེན་རྫོགས་གཉིས་ཀྱི་ཟླས་ཕྱེ་བའི་འཕེན་བྱེད་དེ་རྒྱུ་དུས་ཀྱི་ཀུན་སློང་ལ་ཡོང་གི་མ་རེད་ཟེར་བ་རེད། འཕེན་རྫོགས་གཉིས་ཀྱི་ཟླས་ཕྱེ་བའི་རྫོགས་བྱེད་དེ། དེ་དུས་ཀྱི་ཀུན་སློང་རེད་བསམ་འདུག་སྟེ། དེ་དུས་ཀྱི་ཀུན་སློང་ངོས་འཛིན་པ་ཡང་རྩ་བ་ནས་མི་འཐད་ཟེར་བ་རེད། ད་པཎ་ཆེན་རིན་པོ་ཆེ་གིས་འཕེན་རྫོགས་གཉིས་ཀྱི་ཟླས་ཕྱེ་བའི་དེ་ནས་འཕེན་བྱེད་དེ་རྒྱུའི་ཀུན་སློང་ལྟ་བུ་ཅིག་འཕེན་རྫོགས་གཉིས་ཀྱི་ཟླས་ཕྱེ་བའི་ཨ་ནི་རྫོགས་བྱེད་དེ་དུས་ཀྱི་ཀུན་སློང་ལ་ངོས་བཟུང་བ་ལྟ་བུ་བྱས་ནས་དྲིས་པ་རེད་དེ། དེ་འགྲིག་མི་འདུག་ཟེར་བ་རེད། མ་གཞི་ནས་ཨ་ནི་འཕེན་བྱེད་ལས་དང་རྫོགས་བྱེད་ལས་དེ་དག་དབྱེ་ན་མུ་བཞི་ཞེས་པའི་སྐབས་དེའི་འཕེན་བྱེད་དེ། འཕེན་སྒྲུབ་གཉིས་ཀྱི་ཟླས་ཕྱེ་བའི་འཕེན་བྱེད་ཀྱང་མ་ཡིན་ཟེར་བ་རེད། ཨ་ནི་འཕེན་བྱེད་ལས་དང་རྫོགས་བྱེད་ལས་དེ་དག་དབྱེ་ན་མུ་བཞི་ཡོད་ཅེས་པའི་རྫོགས་བྱེད་དེ། འཕེན་སྒྲུབ་དེ་གཉིས་ཀྱི་ཟླས་ཕྱེ་བའི་སྒྲུབ་བྱེད་ཀྱང་མ་ཡིན་པས། མ་ཡིན་བཞིན་དུ་རྒྱུའི་ཀུན་སློང་འཕེན་བྱེད་ཀྱི་གཙོ་བོ་ཡིན་ཕྱིར་འཕེན་བྱེད་རྒྱུ། དུས་ཀྱི་ཀུན་སློང་སྒྲུབ་བྱེད་ཀྱི་གཙོ་བོ་ཡིན་ཕྱིར་སྒྲུབ་གོང་མཐུན་པར་གསུངས་མིན་ནམ་ཞེས་པ་འདི་དྲི་བའི་གཞི་སྡོམ་གསུམ་ལ་མི་འདུག་ཟེར་བ་རེད། མདོར་ན་ད་དེ་རེད། ག་སོ་རེད། ཨ་ནི་ད་ལྟ་དྲི་བ་17པ་དེ་བཏང་ས་ད་ ད་སྡོམ་བརྩོན་རྩ་ནས་མེད་པ་འདྲ་པོ་རེད། དོགས་གཞི་གཉིས་དྲི་བ་བཏང་པའི་དོགས་གཞི་གཉིས་ཙམ་ཡོད་རེད་དེ། དེ་ནི་ཡིན་མདོག་ཁ་པོ་མ་རེད། དེ་མ་ཡིན་པའི་ཨ་ནི་དྲི་བ་བཏང་ས་ཅིག་སྡོམ་བརྩོན་ལ་མི་འདུག་ཟེར་བ་རེད། ད་གཉིས་པ་དྲིས་པའི་ཚིག་གོང་མ་གོང་འོག་མི་འབྱུང་བ་ཟེར། མངོན་པ་གོང་འོག་མཐུན་པར་གསུངས་མིན་གོང་འོག་མཐུན་པར་མི་འབྱུང་ངམ་ཟེར་ན། ཨ་ནི་མངོན་པ་གོང་མ་ལས་གསུངས་ཤག་གོང་འོག་མ་ལས་གསུངས་མི་འདུག་བས་ཟེར་བ་དེ་འུར་རེད་ཟེར་བ་རེད། མངོན་པ་གོང་འོག་མཐུན་པར་འབྱུང་མིན་ནམ་ཟེར་ན། མངོན་པ་གོང་འོག་མཐུན་པ། མངོན་པ་གོང་འོག་གཉིས་ཀ་འདྲ་འདྲ་བྱས་ནས་གསུངས་མི་འདུག་བས་ཞེས་པའི་འུར་གཏམ་འདི་འདྲའི་རང་བཞིན་དེ། སྤྱིར་ན་སྤྲིན་བཞིན་དུ་དེངས་ཏེ་ཟེར་དུས། ད་མངོན་པ་གོང་འོག་གཉིས་ཀ་ནས་གསུངས་མི་འདུག་བས་ཟེར་བའི་སྐད་ཆ་འདི་འུར་རེད་ཟེར་བ་རེད། འུར་དེ་ཡ་ནི་འུར་གྱི་རང་བཞིན་འདྲ་པོ་ཅིག་ལ་བརྟག་དཔྱད་བྱས་བཞག་པ་ཡིན་ན། སྤྲིན་ནམ་མཁའ་ལ་ཡལ་འགྲོ་བ་བཞིན་དུ་ཨ་ནི་འུར་དེ་སྐད་ཅོར་འདྲ་དུ་མར་ཆུང་འགྲོ་གི་རེད་ཟེར་བ་རེད། དེ་ནང་ནས་ཨ་ནི་ཀུན་བཏུས་ལས་འཕེན་བྱེད་ལ་འཕེན་པ་དང་སྒྲུབ་བྱེད་ལ་སྒྲུབ་པ་སྦྱར་ཡོད་རེད། བྱས་ཙང་འཕེན་བྱེད་ཟེར་ན་རྣམ་སྨིན་འཕེན་བྱེད་དང་སྒྲུབ་བྱེད་ཟེར་ན་འབྲས་བུ་ངེས་པར་དུ་སྒྲུབ་པར་བྱེད་པ་ཅིག་ལ་ཟེར་དགོས་ཀྱི་ཡོད་རེད་དེ། མངོན་པ་འོག་མར་ཨ་ནི་རྒྱུ་ཡི་ཀུན་སློང་འཕེན་བྱེད་ཀྱིས་ཟེར་བ་ལྟ་བུ། དུས་ཀྱི་ཀུན་སློང་སྒྲུབ་བྱེད་ཀྱིས་ཟེར་བ་ལྟ་བུ་མེད་པའི་ཚུལ་འདི་ལྟར་ཟེར་བ་རེད། གཞན་དག་ཅིག་ཧ་གོ་གི་མ་རེད། ག་ཟེར་ན་ནི། མངོན་པ་མཛོད་དུ་རྟེན་འབྲེལ་ཡན་ལག་12ལ་འཕེན་བྱེད་དང་སྒྲུབ་བྱེད་སྦྱར་བའི་རྣམ་གཞག་རྩ་ནས་ཡོད་མ་རེད་ཟེར་བ་རེད། དེ་འདྲ་ཡིན་དུས་སྐབས་ལ་ནི་རྒྱུའི་ཀུན་སློང་ལ་འཕེན་བྱེད་སྦྱར་བ་དེ་མངོན་པ་གོང་འོག་ནས་གཉིས་ཀ་ནས་གསུངས་མི་འདུག་ཟེར་བ་ལྟ་བུ། དུས་ཀྱི་ཀུན་སློང་ལ་སྒྲུབ་བྱེད་ཀྱི་གཙོ་བོ་ཡིན། བྱས་ཙང་སྒྲུབ་བྱེད་ཀྱི་རྒྱུ་ཡིན། མངོན་པ་གོང་འོག་ནས་གསུངས་མི་འདུག་ཨ་ཟེར་བ་ལྟ་བུ་དེ་ནི་འུར་རེད་ཟེར་བ་རེད། རྩ་བའི་ད་ལྟ་དེ་དྲི་བ་འདི་བཏང་པའི་རྒྱུ་མཚན་གཅིག་བྱུང་བཞག་ཟེར། འཁྲུལ་གཞི། འཁྲུལ་གཞི་དེ་མཛོད་རང་འགྲེལ་གྱི་རྩ་བ་དང་མཛོད་རྩ་བ་དང་རང་འགྲེལ་གཉིས་ཀྱི་འཁྲུལ་གཞི་བྱས་ནས་དྲི་བ་དེ་བཏང་དགོས་བྱུང་བ་ཡིན་ས་རེད་ཟེར་བ་རེད། ད་བྱས་ཙང་གང་ལྟར་རྒྱུའི་ཀུན་སློང་འཕེན་བྱེད་ཀྱིས་ཟེར་བ་ལྟ་བུ་དེ་དྲི་བ་ནོར་བ་རེད། དྲི་བ་ནོར་བ་དེ། འཁྲུལ་གཞི་འདྲ་པོ་དེ་མཛོད་རྩ་བ་དང་མཛོད་རང་འགྲེལ་གྱིས་བྱས་པ་ཡིན་ས་རེད་ཟེར་བ་རེད། མཛོད་རྩ་བ་དང་རང་འགྲེལ་གྱི་ནང་ལ་རྒྱུའི་ཀུན་སློང་དེ་འཕེན་བྱེད་ཡིན་པའི་བཟོ་འདྲ་ཅིག་དུས་ཀྱི་ཀུན་སློང་དེ་སྒྲུབ་བྱེད་ཡིན་པའི་བཟོ་འདྲ་འདྲ་པོ་འདྲ་པོ་ཡོད་མ་གཏོགས། ཨ་ནི་རྒྱུའི་ཀུན་སློང་འཕེན་བྱེད་ཡིན་པ། དུས་ཀྱི་ཀུན་སློང་སྒྲུབ་བྱེད་ཡིན་པ་ངོ་མ་ཡོད་མ་རེད། དེ་ནི་སྡོམ་གསུམ་ག་མཛོད་རྩ་འགྲེལ་གྱི་ཚིག་འདྲ་བོ་ཙམ་ཡོད་པ་ཙམ་གྱིས་འཁྲུལ་གཞི་བྱས་ནས། ཨ་ནི་རྒྱུའི་ཀུན་སློང་དེ་འཕེན་བྱེད་ཀྱི་གཙོ་བོ། དུས་ཀྱི་ཀུན་སློང་དེ་སྒྲུབ་བྱེད་ཀྱི་གཙོ་བོ་ཡིན་དུས། འཕེན་བྱེད་ཀྱི་རྒྱུ་དང་སྒྲུབ་བྱེད་ཀྱི་རྒྱུ་ལ་མངོན་པ་གོང་འོག་གཉིས་ཀར་གསུངས་མི་འདུག་ཨེ་ཟེར་བ་ལྟ་བུའི་སྐད་ཆ་བྱུང་བ་རེད་ཟེར་བ་རེད། ད་འཁྲུལ་གཞིའི་གཞུང་འདི་རིགས་མཛོད་ནང་ལ། ཀུན་སློང་རྣམ་གཉིས་རྒྱུ་དང་ནི། དེའི་རྒྱུ་ཞེས་སློང་ཞེས་ཀྱང་། གཉིས་ལས་དང་པོ་རབ་འཇུག་བྱེད། གཉིས་པ་རྗེས་སུ་འཇུག་བྱེད་ཡིན་ཟེར་ན། ཀུན་སློང་། ཀུན་སློང་ཟེར་ན་བསམ་བློའི་ལས་ཀ་བྱེད་པའི་སྐབས་སུ་བསམ་བློ་མ་འདྲ་བ་རྣམ་པ་གཉིས་འཁོར་གྱི་རེད་ཟེར་བ་རེད། བསམ་བློ་དང་པོ་དེ་མིང་ལ་རྒྱུའི་ཀུན་སློང་ཟེར་གྱི་རེད་ཟེར་བ་རེད། བསམ་བློ་གཉིས་པ་དེ་མིང་ལ་དེའི་དུས་ཀྱི་ཀུན་སློང་ཞེས་ཟེར་གྱི་རེད་ཟེར་བ་རེད། དེ་ལྟ་བུའི་ཀུན་སློང་ངམ་བསམ་བློ་གཉིས་ཡོད་པ་དེ་ལས་དང་པོ། རྒྱུའི་ཀུན་སློང་ཟེར་བ་དེ་རབ་ཏུ་འཇུག་བྱེད་ཟེར་ན། ཨ་ནི་སྦྱོར་བའི་སྔོན་འགྲོའི་བསམ་བློ་འདྲ་པོ་ཅིག་རེད་ཟེར། སྦྱོར་འཇུག་ཟེར་སྔོན་འགྲོའི་བསམ་བློ་འདྲ་པོ་ཅིག་གཉིས་པ་དུས་ཀྱི་ཀུན་སློང་ཟེར་ན་རྗེས་སུ་འཇུག་བྱེད་ཟེར་ན་དངོས་གཞིའི་བསམ་བློ་འདྲ་པོ་ཅིག་རེད་ཟེར་བ་རེད། ཡང་ན་ཚིག་ཁོ་རང་ཇི་མ་ཇི་བཞིན་འགྲོ་ན། ཀུན་སློང་ལ་རྣམ་པ་སྟེ་རིགས་མ་འདྲ་བ་གཉིས་ཡོད་རེད། གཉིས་པོ་དེ་ག་རེ་རེད་ཟེར་ན། རྒྱུའི་ཀུན་སློང་དང་། ཨ་ནི་དུས་ཀྱི་བྱ་བ་དེའི་དུས་ཀྱི་ཀུན་སློང་ཟེར་གཉིས་ཡོད་རེད་ཟེར་བ་རེད། གཉིས་ཡོད་པ་ལས་དང་པོ་རྒྱུའི་ཀུན་སློང་ནི། ལས་ལ་དང་པོར་རབ་ཏུ་འཇུག་པར་བྱེད་པའི་སྦྱོར་བ་ལྟ་བུ་ཡིན་ལ། གཉིས་པ་དུས་ཀྱི་ཀུན་སློང་ནི། བྱ་བའི་དུས་སུ་མཐུན་པར་བྱེད་པའི་ཕྱིར། རྗེས་སུ་སྟེ་བྱ་བ་དེར་དངོས་སུ་འཇུག་པར་བྱེད་པའི་དངོས་གཞི་ལྟ་བུའི་བསམ་བློ་ཡིན་ནོ་ཟེར་བ་རེད། མདོར་ན་རྒྱུའི་ཀུན་སློང་ཟེར་དུས། དེ་ནས་རྒྱུའི་ཀུན་སློང་ཟེར་དུས་ད་སྔོན་འགྲོའི་བསམ་བློ་འདྲ་བོ་ཅིག་སྡོམ་པ་ལེན་དགོས་བསམ་པ་ལྟ་བུ། ཨ་ནི་དུས་ཀྱི་ཀུན་སློང་ཟེར་ན་དངོས་གཞིའི་བསམ་བློ་ལྟ་བུ་ཅིག་ངོ་མ། ཨ་ནི་སྡོམ་པ་ལེན་པའི་ལུས་ངག་གི་ལས་ཀ་ངོ་མ་བྱེད་པའི་སྐབས་སུ་ཡོད་པའི་བསམ་བློ། ད་སྡོམ་པ་ལེན་རྒྱུ་ཡོད་ཟེར་བ་ལྟ་བུ་དེ་ལ་དུས་ཀྱི་ཀུན་སློང་ཟེར་གྱི་རེད་ཟེར་བ་རེད། མདོར་ན་དེ་བསམ་བློ་གཉིས་ཡོང་གི་རེད་བ། ལས་ཀ་ག་འདྲ་ཅིག་བྱུང་བ་ཡིན་ན། ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ངས་ཇ་བཏུང་དགོས་བསམ་པ་ལྟ་བུ་དེ་ལ་རྒྱུའི་ཀུན་སློང་ཟེར་གི་རེད། རྗེས་མ་ཇ་མོག་ནང་ལ་བླུགས། ལག་པས་ཨ་ནི་མོག་ཁ་ནང་དུ་ཁྱེར་ནས་ཇ་བཏུང་བའི་སྐབས་སུ་ད་ང་ཇ་བཏུང་གི་ཡོད་བསམ་པའི་བསམ་བློ་དེ་ལ་ཨ་ནི་དུས་ཀྱི་ཀུན་སློང་ཟེར་དགོས་རེད། དེ་འདྲ་གཉིས་ཡོད་རེད་བ། ཨ་ནི་ཟེར་ཀུན་སློང་རྣམ་གཉིས་ཟེར་དུས་ད་ཀུན་སློང་ལ་རིགས་མ་འདྲ་བ་རྣམ་པ་གཉིས་ཡོད། དང་པོ་ལ་ཨ་ནི་རྒྱུའི་ཀུན་སློང་ཟེར་གི་རེད། གཉིས་པ་ལ་དེའི་དུས་ཀྱི་ཀུན་སློང་ཟེར་ན་དུས་ཀྱི་ཀུན་སློང་ཟེར་གི་རེད། གཉིས་ཡོད་པ་ལས་དང་པོ་ཨ་ནི་དུས་ཀྱི་རྒྱུའི་ཀུན་སློང་ཟེར་ན་རབ་ཏུ་འཇུག་བྱེད་དེ། སྔོན་འགྲོའི་བསམ་བློ་ལྟ་བུ། ངས་ཇ་བཏུང་གི་ཡིན་བསམ་པ་ལྟ་བུ། ད་ངས་ཇ་བཏུང་གི་འདུག་བསམ། ང་ཇ་བཏུང་གི་འདུག་བསམ་པ་ལྟ་བུའི་ཨ་ནི་བསམ་བློ་དེ་ལ་ཨ་ནི་རྒྱུའི་ཀུན་སློང་ཟེར་བ་རེད། དེ་སྦྱོར་བ་ལྟ་བུའི་སྔོན་འགྲོ་ལྟ་བུའི་བསམ་བློ་རེད། གཉིས་པ་ཨ་ནི་དུས་ཀྱི་ཀུན་སློང་ཟེར་ན་དེ་ནི་དངོས་གཞིའི་རྗེས་སུ་འཇུག་དངོས་གཞིའི་བསམ་བློ་ལྟ་བུ་རེད། རྗེས་མ་ཨ་ནི་མོག་ནང་ལ་ཇ་བླུགས། ལག་པས་ཁྱེར། ཁ་འགྲམ་དུ་དེ་ནི་བཏུང་བའི་ལུས་ངག་གི་བྱ་བ་བྱེད་པའི་སྐབས་སུ་ད་ང་ཇ་བཏུང་གི་ཡོད་ད་བསམ་པ་ལྟ་བུའི་བསམ་བློ་དེ་ལ་དུས་ཀྱི་ཀུན་སློང་ཟེར་གི་རེད་ཟེར་བ་རེད། ཞེས་པའི་འགྲེལ་པར་ཟེར། ད་འཁྲུལ་གཞི་ངོ་མ་དེ་མཛོད་རང་འགྲེལ་གྱི་ཚིག་འདི་འཁྲུལ་སོང་འདུག་ཟེར་བ་རེད། ཀུན་སློང་རྣམ་གཉིས་རྒྱུ་དང་ནི་ཞེས་པའི་རྒྱུའི་ཀུན་སློང་ཟེར་ན་ག་འདྲ་ཞིག་ལ་ཟེར་གི་རེད་ཟེར་ན། དཔེར་ན་སྡོམ་པ་ལེན་པ་ལྟ་བུ་ཞིག་ལ་སྦྱར་བཞིན་པ་ཡིན་ན། ཨ་ནི་སྡོམ་པ་ལེན་པར་བྱའོ་སྙམ་དུ་བསམ་ནས། སྡོམ་པ་ལེན་པའི་བྱ་བ་ལ་མ་ཞུགས་བར་གྱི་སྔོན་འགྲོའི་བསམ་བློ་དེ་ལ་རྒྱུའི་ཀུན་སློང་ཟེར་གི་རེད་ཟེར་བ་རེད། ཨ་ནི་འཕེན་པར་བྱེད་པ་ཡིན་པའི་ཕྱིར་རབ་ཏུ་འཇུག་པར་བྱེད་པ་ཡིན་ནོ་སྟེ། སྡོམ་ན། འཕེན་པར་བྱེད་པ་ཡིན་པའི་ཕྱིར་རབ་ཏུ་འཇུག་པར་བྱེད་པ་ཡིན་ནོ་སྟེ། དེ་ལྟ་བུའི་ཨ་ནི་རྒྱུའི་ཀུན་སློང་ལ་མིང་རབ་ཏུ་འཇུག་བྱེད་ཟེར་གི་རེད། རབ་ཏུ་འཇུག་བྱེད་ཟེར་གི་རེད། རྒྱུ་མཚན་ག་རེ་ཟེར་ན། བྱ་བ་ལས་ཀ་དེ་དང་པོར་བྱེད་བཅུག་མཁན་དེ་རེད་ཟེར་བ་རེད། བྱས་ཙང་འཕེན་པར་བྱེད་པ་ཡིན་པའི་ཕྱིར་ཟེར་ན་རྟགས། རབ་ཏུ་འཇུག་པར་བྱེད་པ་ཡིན་ནོ་ཟེར་སྒྲུབ་བྱེད་ཆོས་ཅན། རྒྱུའི་ཀུན་སློང་ནི་ཟེར་ཆོས་ཅན་རེད། རྒྱུའི་ཀུན་སློང་ནི་ཟེར་ཆོས་ཅན་བྱས། རབ་ཏུ་འཇུག་པར་བྱེད་པ་ཡིན་ནོ་ཟེར་ན་སྒྲུབ་ཆོས། འཕེན་པར་བྱེད་པ་ཡིན་པའི་ཕྱིར་ཟེར་ན་རྟགས། རྒྱུའི་ཀུན་སློང་ལ་མིང་རབ་ཏུ་འཇུག་བྱེད་ཟེར་གི་རེད། ག་རེ་ཟེར་ན། ཨ་ནི་ལས་ཀ་ག་རེ་ཡིན་ནའི་དང་པོར་བྱེད་བཅུག་མཁན་དེ་རེད་ཟེར་བ་རེད། ད་ད་ནི་ངས་དེ་ནི་སྡོམ་པ་ལེན་པར་བྱ་དགོས་འདུག་སྙམ་དུ་བསམ་ནས། ཨ་ནི་དེ་བསམ་ནས་དངོས་སུ་སྡོམ་པ་ལེན་པའི་བྱ་བ་ལ་མ་ཞུགས་བར་གྱི་བསམ་བློ་ག་ཚོད་ཡོད་ན་ཡང་ཚང་མ་ཨ་ནི་ད་དེ་རེད། ག་སོ་རེད། རྒྱུའི་ཀུན་སློང་རེད། དཔེར་ན། ངས་ཇ་བཏུང་གི་འདུག་བསམ་ནས་དེ་ནས་ཤག་ནས་གོམ་པ་སྤོས། དེ་ནས་ཐབ་ཚང་ཉེ་འགྲམ་ཧུ་བོ་ཉེ་འགྲམ་དུ་སླེབས། དེ་ནས་ཧུ་བོ་ནས་མོག་ནང་ལ་ཇ་བླུགས། དེ་ནས་ཁ་ལ་སླེབས་སླེབས་བར་གྱི་བསམ་བློ་ཚང་མ་རྒྱུའི་ཀུན་སློང་རེད། དེ་ནས་རྒྱུའི་ཀུན་སློང་རེད་བ། བྱས་ཙང་དེ་རེད། ད་དེ་ནས་གཉིས་པ་དེ། ད་འདིའི་སྐབས་སུ་ཨ་ནི་རྒྱུའི་ཀུན་སློང་ནི་འཕེན་པར་བྱེད་པ་ཡིན་པའི་ཕྱིར་རབ་ཏུ་འཇུག་པར་བྱ་བ་ཡིན་ནོ་ཟེར་དུས་འདི་ཏོག་ཙམ་ཅིག་བྱུང་བ་རེད། ད་རྒྱུའི་ཀུན་སློང་འཕེན་བྱེད་ཀྱི་གཙོ་བོ་ཡིན་ཕྱིར་འཕེན་བྱེད་རྒྱུ་ཟེར་ན་འདི་ཚིག་འདྲ་བོ་འདྲ་བོ་བྱུང་བ་རེད། འདི་ལ་འཁྲུལ་སོང་བ་རེད་ཟེར་བ་རེད། དེའི་དུས་ཀྱི་ཀུན་སློང་ནི་ཟེར་ན་ད་དེའི་དུས་ཀྱི་སློང་ཞེས་བྱ་ཞེས་པའི་དེའི་དུས་ཀྱི་ཀུན་སློང་ཟེར་ན་དུས་ཀྱི་ཀུན་སློང་ཟེར་ན། ཨ་ནི། དཔེར་ན་སྡོམ་པ་ལེན་པ་ལྟ་བུ་ལ་བྱས་ན་སྡོམ་པ་ལེན་པའི་བྱ་བ་ལ་དངོས་སུ་ཞུགས་པའི་དུས་ཀྱི་ཨ་ནི་དགེ་བའི་སེམས་དང་སེམས་བྱུང་དེ་ཚོ་ཟེར་དགོས་རེད་ཟེར་བ་རེད། ད་དེ་རེད། བྱས་ཙང་དེར་ད་ཇ་ངོ་མ་ཁ་ལ་ཇ་ངོ་མ་བཏུང་པའི་སྐབས་སུ་ད་ངས་ཇ་བཏུང་གི་ཡོད་ད་བསམ་པ་ལྟ་བུའི་ཨ་ནི་བསམ་བློ་དེ་ལ་དུས་ཀྱི་ཀུན་སློང་ཟེར་བ་ནང་བཞིན། སྡོམ་པ་ལེན་པའི་བྱ་བ་ལ་དངོས་སུ་ཞུགས་པའི་དུས་ཀྱི་དགེ་བའི་སེམས་དང་སེམས་བྱུང་དེ་ཚོ་ཨ་ནི་དུས་ཀྱི་ཀུན་སློང་རེད་ཟེར་བ་རེད། བྱ་བའི་རྗེས་སུ་འཇུག་པར་བྱེད་པ་ཡིན་པའི་ཕྱིར་རྗེས་སུ་འཇུག་པར་ཡིན་ནོ་ཟེར་དུས་ཡང་ད་གིན་ནང་བཞིན་རེད། དེའི་དུས་ཀྱི་སློང་། དེའི་དུས་ཀྱི་ཀུན་ནས་སློང་ནི་ཟེར་ན་ཆོས་ཅན། རྗེས་སུ་འཇུག་པར་བྱེད་པ་ཡིན་པའི་ཡིན་ནོ་ཟེར་ན་སྒྲུབ་ཆོས། བྱ་བའི་དུས་སུ་མཐུན་པར་འཇུག་པ་ཡིན་པའི་ཕྱིར་ཟེར་ན་རྟགས་རེད། བྱས་ཙང་བྱ་བའི་དུས་སུ་མཐུན་པར་འཇུག་པ་ཡིན་པའི་ཕྱིར་རྗེས་སུ་འཇུག་པར་ཡིན་ནོ་སྟེ། ད་ དུས་ཀྱི་ཀུན་སློང་དེ་ལ་མིང་རྗེས་སུ་འཇུག་པར་བྱེད་པ་ཟེར་གྱི་རེད། ག་རེ་རེད་ཟེར་དུས་ག་ན་ཨ་ནི། བྱ་བ་དངོས་སུ་བྱེད་པའི་དུས་སུ། བྱ་བ་དངོས་སུ་བྱ་བའི་དུས་སུ་ལུས་ངག་གི་ལས་ཀ་དང་མཉམ་དུ་ཡོད་པའི་ལུས་ངག་གི་ལས་ཀ་དང་འདྲ་བའི་བསམ་བློ་ཅིག་སེམས་ཀྱི་ནང་ལ་ཡོད་པ་ཡིན་དུས་ཨ་ནི་རྗེས་སུ་འཇུག་བྱེད་ཟེར་གྱི་རེད་ཟེར། དཔེར་ན་ཨ་ནི་སྡོམ་པ་ལེན་པའི་སྐབས་སུ་ཨ་ནི། སྡོམ་པ་ཞུས་པའི་སྐབས་སུ་ལུས་ལ་ད་ཆོས་གོས་གོན་པ། ད་དངོས་སུ་སྡོམ་པ་ལེན་པའི་སྐབས་སུ་ལུས་ལ་ཆོས་གོས་གོན་པ་ལྟ་བུའི་ལུས་ཀྱི་རྣམ་འགྱུར། ངག་ནས་ཨ་ནི་ཆོ་ག་རྗེས་ཟློས་བྱེད་པ་ལྟ་བུའི་ངག་གི་ཨ་ནི་ད་རྣམ་འགྱུར་ཡོད་རེད་བ། དེ་ལྟ་བུའི་ལུས་ངག་གི་རྣམ་འགྱུར་བྱས་པ་ནང་བཞིན་བསམ་བློའི་ནང་ལ་ཡང་ད་ངས་སྡོམ་པ་ལེན་གྱི་ཡོད་བསམ་པ་ལྟ་བུ་ཡིན་ན། ལུས་ཀྱི་རྣམ་འགྱུར་དང་ངག་གི་རྣམ་འགྱུར་འདྲ་བ་ནང་བཞིན་བསམ་བློ་ལ་ཡང་འཁོར་བ་ཡིན་དུས། དེ་འདྲའི་བསམ་བློ་དེ་ལ་ཨ་ནི་ད་ག་སོ་ར་རྗེས་སུ་འཇུག་པར་བྱེད་པ་ཟེར་གྱི་རེད་ཟེར་བ་རེད། འོ་ད་འདིའི་སྐབས་སུ་ཏོག་ཙམ་འཁྲུལ་གཞི་ཡོང་ས་དེ་རྒྱུའི་ཀུན་སློང་ནི་འཕེན་པར་བྱེད་པ་ཡིན་པའི་ཕྱིར་ཟེར་བ་ཅིག་བྱུང་བ་རེད། རེད་བ། མདོར་ན་ད་དུས་ཀྱི་རྒྱུའི་ཀུན་སློང་ཟེར་ན་སྔོན་འགྲོའི་བསམ་བློ་ལྟ་བུ་རེད། ངས་ཇ་བཏུང་གི་འདུག་བསམ་པ་ལྟ་བུ། དེ་ནས་དུས་ཀྱི་ཀུན་སློང་ཟེར་ན་དངོས་གཞིའི་བསམ་བློ་ངོ་མ། ལས་ཀ་དེ་བྱ་བ་དེ་དངོས་སུ་བྱེད་པའི་སྐབས་སུ་ཡོད་པའི་བསམ་བློ་དེ་ལ་ཟེར་གྱི་རེད། རེད་བ། དེ་རེད། ད་ནི་བྱ་བ་དེ་ལ་ཟེར་ན་བྱ་བ་སྡོམ་པ་ལྟ་བུ་ལེན་པའི་བྱ་བ་དེ་ལ། དུས་ཀྱི་ཀུན་སློང་དེའི་ནུས་པ་ཅི་ཞིག་ཡོད། ཁོ་ད་རྒྱུའི་ཀུན་སློང་གཅིག་པུ་ཡོད་ན་འགྲིག་གི་མ་རེད། དུས་ཀྱི་ཀུན་སློང་ཡོད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་རེད། ཨ་ནི་ལན་ལ་འཕངས་སུ་ཟིན་ཀྱང་ཟེར་ན། དུས་ཀྱི་ཀུན་སློང་གིས་བྱ་བ་དེ་བྱེད་པར་འཕངས་སུ་ཟིན་ཀྱང་། དུས་ཀྱི་ཀུན་སློང་དེ་མེད་ན། ཤི་བ་བཞིན་དུ་ལས་དེ་དངོས་སུ་ཡོད་པར་མི་འགྱུར། བྱ་བ་དེ་དངོས་སུ་ཡོད་མི་འགྱུར་ཞེས་གསུངས་པ་འདི་ལ་འཁྲུལ་བ་མིན་ན། འདི་ལ་འཁྲུལ་ནས་ཨ་ནི་པཎ་ཆེན་རིན་པོ་ཆེ་གིས་དྲི་བ་དེ་བཏང་པ་ཡིན་ས་རེད་ཟེར་བ་རེད། འཁྲུལ་བ་མིན་ནམ་ཅི་སྟེ། འདི་ལ་འཁྲུལ། ད་མཛོད་རྩ་འགྲེལ་གྱི་ཚིག་འདི་ཚོ་ལ་འཁྲུལ་ནས་ཨ་ནི་གོང་གི་དྲི་བ་17པ་དེ་བཏང་པ་ཡིན་ས་རེད་ཟེར་བ་རེད། དེ་ལྟར་ན་ཟེར། དེ་ལྟར་ན་ཟེར། ཡིན་ན་ཡང་མཛོད་རང་འགྲེལ་ལས་གསུངས་པ་དེ་ལྟར་ན། དེ་ལྟར་ན་ད། དེ་ལྟར་ན། དེ་ལྟར་ན་ཟེར། ད་མཛོད་རང་འགྲེལ་ལས། ད་དེ་འཁྲུལ་ནས་དྲི་བ་བཏང་པ་ཡིན་དུས་མཛོད་རང་འགྲེལ་ནང་ལ། དེ་ནས་རྒྱུའི་ཀུན་སློང་ནི་འཕེན་པར་བྱེད་པ་ཡིན་པའི་ཕྱིར་ཞེས་གསུངས་པ་དེ་ལྟར་ན། དེ་ལྟར་ན་ཟེར། དེ་ལྟར་ན་འཁྲུལ་པ་དེ་ལྟར་ཡ་ད་འདི་རེད། དང་པོ་འདི་ལ་འཁྲུལ་བ་མིན་ནམ་ཟེར་དུས་མིན་ཅི་ཟེར། འདི་ལ་བརྟེན་ནས་འཁྲུལ་བ། འདི་ལ་བརྟེན་ནས་འཁྲུལ་ནས་ཨ་ནི་དྲི་བ་17པ་དེ་བཏང་བཞག་ཟེར་བ་རེད། བྱས་ཙང་དེ་ལྟར་ན་ད་འཁྲུལ་ནས་བཏང་བ། བྱས་ཙང་དེ་ལྟར་ན་དེ་འདྲ་ཡིན་ན་ནི་ད་འཁྲུལ་གཞི་དེ་མཛོད་རང་འགྲེལ་ད་ལྟའི་ཚིག་དེ་ཡིན་པ་དེ་ལྟར་ན། ཨ་ནི་མཛོད་རང་འགྲེལ་ནང་ལ་རྒྱུའི་ཀུན་སློང་འཕེན་བྱེད་དུ་གསུངས་པ་རེད། རྒྱུའི་ཀུན་སློང་ནི་འཕེན་པར་བྱ་བ་ཡིན་པའི་ཕྱིར་ཟེར་ན། རྒྱུའི་ཀུན་སློང་དེ་འཕེན་བྱེད་ཡིན་པར་གསུངས་འདུག་ཟེར་བ་རེད། ཡིན་ན་ཡང་དེ་ནས་དེ་འདྲའི་རྒྱུའི་ཀུན་སློང་དེ་འཕེན་གྲུབ་གཉིས་ཀྱི་ཟླས་ཕྱེ་བའི་འཕེན་བྱེད་མ་རེད་ཟེར་བ་རེད། མཛོད་རང་འགྲེལ་ནང་ལ་རྒྱུའི་ཀུན་སློང་ལ་འཕེན་བྱེད་ཟེར་བའི་ཚིག་ཅིག་འདུག་སྟེ། ཁྱེད་རང་གི་དམིགས་ཡུལ་དུ་ཡོད་པའི་འཕེན་གྲུབ་གཉིས་ཀྱི་ཟླས་ཕྱེ་བའི་ཨ་ནི་འཕེན་བྱེད་ལ་ཟེར་གྱི་མ་རེད་ཟེར་བ་རེད། ག་རེ་ཟེར། འཕེན་གྲུབ་གཉིས་ཀྱི་ཟླས་ཕྱེ་བའི་འཕེན་བྱེད་དེ་ཡིན་ན། རྣམ་སྨིན་གྱི་ངོ་བོ། རྣམ་སྨིན་གྱི་འབྲས་བུའི་ངོ་བོ། སྐྱེ་བ་ཕྱི་མའི་བདེ་འགྲོའི་ལུས་རྟེན་ལྟ་བུ་དང་ངན་འགྲོའི་ལུས་རྟེན་ལྟ་བུ་འཕེན་བྱེད་ཡིན་དགོས་པ་གང་ཞིག་ཟེར། དེ་ཡིན་དགོས་རེད་ཟེར་བ་རེད། འདིའི་འཕེན་བྱེད་ཟེར་དུས་རྒྱུད་མཛོད་རང་འགྲེལ་ནས་འདིའི་ཀུན་སློང་ནི་འཕེན་པར་བྱེད་པ་ཡིན་པའི་ཕྱིར་ཞེས་པ་འདིའི་འཕེན་བྱེད་ནི་ལས་ཀྱི་ངོ་བོ་འཕེན་པ་ལ་གསུངས་པའི་ཕྱིར་ཟེར་ན། ལས་དེ་ནས་དང་པོར་ལས་དང་པོར་འཕེན་མཁན། བྱ་བ་དང་པོར་འཕེན་མཁན་ཙམ་ལ་འཕེན་བྱེད་དུ་གསུངས་པ་རེད། འདྲ་གི་མ་རེད་ཟེར་བ་རེད། བྱས་ཙང་དེ་རེད། ད་ཁྱེད་རང་རྒྱུའི་ཀུན་སློང་ལ་འཕེན་བྱེད་ཟེར་བ་ཅིག་མཛོད་རང་འགྲེལ་ནས་ཡོང་པ་ཡིན་དུས་དེས་འཁྲུལ་ནས་དྲི་བ་བཏང་པ་ཡིན་ས་རེད། ཡིན་ན་ཡང་མཛོད་རང་འགྲེལ་གྱི་འཕེན་བྱེད་ཟེར་བ་དང་། འཕེན་གྲུབ་གཉིས་ཀྱི་ཟླས་འཕེན་བྱེད་དོན་དག་གཅིག་པ་མ་རེད་ཟེར་བ་རེད། འཕེན་གྲུབ་གཉིས་ཀྱི་ཟླས་ཕྱེ་བའི་འཕེན་བྱེད་དེ་རྣམ་སྨིན་གྱི་ངོ་བོ་འཕེན་དགོས་རེད། མཛོད་རང་འགྲེལ་གྱི་འཕེན་བྱེད་དེ་བྱ་བ་དེ་དང་པོར་བྱེད་བཅུག་མཁན། བྱ་བ་དེ་དང་པོར་འཕེན་མཁན་ལྟ་བུ་ཅིག་ལ་ངོས་བཟུང་དགོས་རེད། དེ་འདྲ་གི་མ་རེད་ཟེར་བ་རེད། ད་དེ་བྱས་ཙང་དེ་རྒྱུའི་ཀུན་སློང་ལ་ཁག་མེད་པ་འདྲ་བོ་ཅིག་འཕེན་བྱེད་ལ་གསུངས་པ་ཡོད་དུས་དེ་འདྲ་བྱུང་འདུག་ཟེར་བ་རེད། ཡིན་ན་ཡང་མཛོད་རྩ་འགྲེལ་འདིར་དུས་ཀྱི་ཀུན་སློང་ལ་སྒྲུབ་བྱེད་ཡིན། ཁྱེད་རང་གི་དུས་ཀྱི་ཀུན་སློང་ལ་སྒྲུབ་བྱེད། དུས་ཀྱི་ཀུན་སློང་སྒྲུབ་བྱེད་ལ་གསུངས་པ་གཏན་རྩ་བ་ནས་མི་སྣང་ལ་ཟེར་བ་ཟེར་དུས། ཁྱེད་རང་གི་མཛོད་མངོན་པ་གོང་འོག་གཉིས་ཀ་ནང་ནས་དུས་ཀྱི་ཀུན་སློང་ལ་སྒྲུབ་བྱེད་ཡོད་རེད་ཟེར་ལབ་ཀྱི་འདུག་སྟེ། མཛོད་རྩ་འགྲེལ་ནང་ལ་དུས་ཀྱི་ཀུན་སློང་ལ་སྒྲུབ་བྱེད་གསུངས་པ་རྩ་ནས་མི་འདུག་ཟེར་བ་རེད། མེད་ན་ཡང་དུས་ཀྱི་ཀུན་སློང་དེ་སྒྲུབ་བྱེད་དུ་འདོད་པ་ཡིན་ན། དེ་ནི་སྐྱོན་ཆེན་པོ་ཡོད་རེད་ཟེར། འཕེན་བྱེད་དེ་ནི་ད་རྒྱུའི་ཀུན་སློང་གིས་འཕངས་ནས་སྒྲུབ་བྱེད་དུས་ཀྱི་ཀུན་སློང་གསོས་མ་ཐེབས་པའི་གོང་དུ་ཨ་ནི་ལས་དེ་ཡོད་པར་མི་འགྱུར་བར་ཐལ་ཟེར་བ་ཁྱེད་རང་ལུགས་ལ་ཐལ། གང་ཡིན་ཟེར་ན་དེ་དུས་ཀྱི་ཀུན་སློང་མེད་ན་རྒྱུ་དུས་ཀྱི་ཀུན་སློང་ཡོད་ཀྱང་ལས་དེ་ཡོད་པར་མི་འགྱུར་བར་མཛོད་རང་འགྲེལ་འཕངས་སུ་ཟིན་ཀྱང་དེ་མེད་ན་ཤི་བ་བཞིན་དུ་དེ་ཡོད་པར་མི་འགྱུར་རོ་ཞེས་དངོས་སུ་གསུངས་འདུག་པའི་ཕྱིར། ཨ་ནི་འདིའི་སྐོར་ལ་ལེགས་པར་དཔྱོད་ཅིག་ཟེར་བ་རེད། ཨ་ནི་ལྷག་པར་དུ་མངོན་པ་གོང་མར་རྒྱུའི་ཀུན་སློང་ལ་འཕེན་བྱེད་ཟེར་བ་ལྟ་བུ། དུས་ཀྱི་ཀུན་སློང་ལ་སྒྲུབ་བྱེད་ཟེར་བ་འདི་ལ་ཆོས་མངོན་པ་ཤེས་མཁན་དེ་ཚོས་ལེགས་པར་དཔྱོད་རོགས་གྱིས། ཨ་ནི་དེ་འདྲའི་འུར་རྒྱག་གི་འདུག་ཟེར་བ་རེད། ཆོས་མངོན་པ་གོང་འོག་དེ་ཙམ་མི་ཤེས་ཀྱང་། སྤྱིར་བཏང་ནས་རྟེན་འབྲེལ་ཡན་ལག་12ལ་འཕེན་འགྲུབ་ཀྱི་གནས་ཚུལ་བརྩི་མྱོང་མཁན་བརྩི་ཤེས་མཁན་དེ་ཚོ་གི་ཡང་ཨ་ནི་རྒྱུའི་ཀུན་སློང་ལ་འཕེན་བྱེད་དང་དུས་ཀྱི་ཀུན་སློང་ལ་སྒྲུབ་བྱེད་ལབ་ན་འགྲིག་མ་འགྲིག་ལམ་སང་ཧ་གོ་བ་ཡིན་དུས་ཁྱེད་རྣམས་ཀྱིས་ལེགས་པར་དཔྱོད་ཅིག་ད་ཁོ་བོ་ནི་མང་པོ་མི་སྨྲ་ཟེར། ད་མང་པོ་ལབ་ཀྱི་མེད་ཟེར་བ་རེད། མ་གཞི་ནས་མ་རིག་པ་དང་གཅིག་འདུ་བྱེད་དང་གཉིས། རྣམ་ཤེས་གསུམ། དེ་ནི་པཎ་ཆེན་རིན་པོ་ཆེ་ཁྱེད་རང་གི་རྒྱུ་དུས་ཀྱི་ཀུན་སློང་ཡིན་པར་ཁས་བླངས། སྲེད་པ་ལེན་པ་སྲིད་པ་གསུམ། པཎ་ཆེན་རིན་པོ་ཆེ་ཁྱེད་རང་གི་དེ་དུས་ཀྱི་ཀུན་སློང་དུ་འདོད་པ་འདི་ལ་ཁོ་བོ་ནི་ལན་ཧ་ཧ་ཧེ་འདི་ཙམ་ཞིག་སྨྲའོ་ཟེར་བ་རེད། ད་འདི་གི་ངག་དོན་འདྲ་བོ་འདི་རེད་གསུངས་འདུག་མཁན་རིན་པོ་ཆེ་གསུངས་འདུག་བ། ཨ་ནི་ག་སོ་རེད། མ་རིག་པ་འདུ་བྱེད་རྣམ་ཤེས་གསུམ། རྒྱུ་དུས་ཀྱི་ཀུན་སློང་དང་། སྲེད་ལེན་སྲིད་པ་གསུམ་དེ་དུས་ཀྱི་ཀུན་སློང་འདོད་པ་འདི་ལ་ཧ་ཧ་ཧེ་ཧེ་འདི་ཙམ་སྨྲའོ་ཟེར་ཏེ་ངག་དོན་འདྲ་བོ་དེ། པཎ་ཆེན་རིན་པོ་ཆེ་ཁྱེད་རང་གིས་རྒྱུའི་ཀུན་སློང་དེ་འཕེན་བྱེད་ཀྱི་དོན་ཡིན་པར་བཤད། དེ་དུས་ཀྱི་ཀུན་སློང་དེ་སྒྲུབ་བྱེད་ཀྱི་དོན་ཡིན་པར་བཤད་ན། ཨ་ནི་མ་རིག་པ་འདུ་བྱེད་རྣམ་ཤེས་གསུམ་ལ་ཀུན་བཏུས་ལ་འཕེན་བྱེད་ཡིན་པར་གསུངས་ཡིན་དུས། ཨ་ནི་ཁྱེད་རང་ལྟར་ན་རྒྱུ་དུས་ཀྱི་ཀུན་སློང་ཡིན་པར་ཁས་ལེན་དགོས་ཐུག་རེད། སྲེད་པ་ལེན་པ་སྲིད་པ་གསུམ་ལ་ཀུན་བཏུས་ལས་སྒྲུབ་བྱེད་ཡིན་པར་གསུངས་དུས་ཁྱེད་ལྟར་ན་དེ་དུས་ཀྱི་ཀུན་སློང་ཡིན་པར་ཁས་བླང་དགོས་ཐུག་རེད་ཟེར། འོ་ད་ད་ག་རང་ཡིན་ལབ་པ་ཡིན་ན་ཨ་ནི་མ་རིག་པ་འདུ་བྱེད་རྣམ་ཤེས་སྲེད་པ་ལེན་པ་སྲིད་པ་དེ་ཚོ་ཚང་མ་ལས་སུ་གྱུར་འགྲོ་གི་རེད། ཚང་མ་རྒྱུ་དུས་ཀྱི་ཀུན་སློང་དང་དེ་དུས་ཀྱི་ཀུན་སློང་ཆགས་འགྲོ་གི་རེད་ཟེར་བ་རེད། དེ་བྱས་ན་ཧ་ཅང་ཐལ་འགྲོ་གི་ཡོད་རེད། འོ་འདི་རེད་གསུངས་འདུག་གསུམ་པ། དྲིས་པའི་དོན་ལ་རིགས་པའི་གནོད་བྱེད་ཅེས་པ་ནི་ཟེར་བ། མངོན་པ་གོང་མའི་ལུགས་ལ་ད་མངོན་པ་གོང་མའི་ལུགས་ལ་ཨ་ནི་ད་དྲིས་པའི་དོན་ལ་ཐལ་འགྱུར་བཏང་དགོས། མངོན་པ་གོང་མའི་ལུགས་ལྟ་བུ་ཆ་བཞག་དུས་སྲོག་གཅོད་ལྟ་བུའི་རྒྱུའི་ཀུན་སློང་སྐྱེས་ཟིན་ནས་སྲོག་གཅོད་ལྟ་བུའི་རྒྱུའི་ཀུན་སློང་སྐྱེས་ཟིན་ནས། དུས་ཀྱི་ཀུན་སློང་མ་སྐྱེས་གོང་དུ་སྲོག་གཅོད་ཀྱི་ལས་དེ་ཁྱེད་རང་ལུགས་ལ་རྫོགས་པར་བྱས་ཟིན་པར་ཐལ་ཟེར་བ་རེད། སྲོག་གཅོད་ལྟ་བུའི་འཕེན་བྱེད་རྫོགས་པར་བྱེད་པའི་ཚེ། སྲོག་གཅོད་ལྟ་བུའི་ལས་དེ་རྫོགས་པར་བྱས་ཟིན་པའི་ཕྱིར། ཁྱབ་པ་ཁྱེད་རང་ལ་ཨེ་སོང་ཟེར་བ་རེད། འདོད་ཟེར་ད་འདོད་ལན་སྤྲད་ནས་ད་ལྟ་ཐལ་འགྱུར་དེ་ལ་སྲོག་གཅོད་ལྟ་བུའི་རྒྱུའི་ཀུན་སློང་སྐྱེས་ཟིན་ནས་དུས་ཀྱི་ཀུན་སློང་མ་སྐྱེས་གོང་དུ་སྲོག་གཅོད་ཀྱི་ལས་དེ་རྫོགས་པར་བྱེད་པར་ཐལ་ཟེར་བ་ལྟ་བུའི་ཐལ་འགྱུར་ལ་འདོད་ལན། ཨ་ནི་འདོད་ལན་མེད་ན་དུས་ཀྱི་ཀུན་སློང་དེ་སྲོག་གཅོད་ལྟ་བུའི་ལས་དེ་རྫོགས་པའི་རྗེས་སུ་བྱུང་བར་ཁྱེད་རང་ལ་ཐལ་གྱི་རེད་ཟེར་བ་རེད། ཡང་རྩ་བའི་ཐལ་འགྱུར་གྱི་རྟགས་ལ་སྲོག་གཅོད་ལྟ་བུའི་ལས་འཕེན་བྱེད་རྫོགས་པར་བྱེད་པའི་ཚེ་སྲོག་གཅོད་ལྟ་བུའི་ལས་རྫོགས་པར་བྱེད་པའི་ཕྱིར་ཞེས་རྩ་བའི་ཐལ་འགྱུར་གྱི་རྟགས་མ་གྲུབ་ཟེར་ན། ཨ་ནི་ཡན་ལག་12ནང་ཚན་དུ་གྱུར་པའི་འདུ་བྱེད་རྫོགས་པའི་ཚེ། ཨ་ནི་ལས་མ་རྫོགས་པར་ཐལ་བའི་སྐྱོན་ཡང་ཁྱོད་རང་ལ་ཡོང་གི་རེད་ཟེར་བ་རེད། སྐྱོན་གཞན་དེ་དུས་ཀྱི་ཀུན་སློང་ད་འདི་མངོན་པ་གོང་མ་ལུགས་བཞིར་བཤད་དགོས་རེད། དེ་དུས་ཀྱི་ཀུན་སློང་སྒྲུབ་བྱེད་ཡིན་པར་ཁས་བླངས་ན། ལས་ཡིན་ན་སྒྲུབ་བྱེད་ལས་ཡིན་དགོས་པར་ཐལ། ལས་ཡིན་ན་སྒྲུབ་བྱེད་ལས་ཡིན་དགོས་པར་ཐལ། ལས་ཡིན་ན་དེ་དུས་ཀྱི་ཀུན་སློང་དང་བཅས་པ་ཡིན་དགོས་པར་ཁྱབ་པ་གཞུང་ལས་བཅད་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་ལས་ཡིན་ན་སྒྲུབ་བྱེད་ཡིན་དགོས་པར་ཐལ་ཟེར་བ་འདོད་ན། ཨ་ནི་ཡན་ལག་12ནང་ཚན་དུ་གྱུར་པའི་འདུ་བྱེད་ཆོས་ཅན། སྒྲུབ་བྱེད་ཀྱི་ལས་ཡིན་པ་དེར་ཐལ། ཁོ་ལས་ཡིན་པའི་ཕྱིར་ཟེར་བ་རེད། མ་གཞི་ནས་སྒྲུབ་བྱེད་ཀྱི་རྒྱུ་ཡིན་ན། རྒྱུ་མཐུན་གྱི་རྒྱུ་ཡིན་དགོས་པ་ཁྱེད་རང་འདོད་པ་ཡང་ཤིན་ཏུ་མི་འཐད་དེ་ཟེར་བ་རེད། སྒྲུབ་བྱེད་ཀྱི་རྒྱུ་ནི་སྲེད་ལེན་སྲིད་པ་གསུམ་ལ་འཇོག་དགོས་པས། ཨ་ནི་དེ་འདྲ་བྱས་པ་ན་རྒྱུ་མཐུན་གྱི་འབྲས་བུ་ཐམས་ཅད་ཉོན་མོངས་ཀྱི་རྒྱུ་མཐུན་འབྲས་བུར་ཐལ་བ། ཨ་ནི་ཐལ་འགྲོ་འདུག་དེ་འདྲ་ནི་ཡོང་སྲིད་ཀྱི་མ་རེད་ཟེར་བ། རྒྱུ་མཚན་དེས་ན་ད་འཕེན་བྱེད་གསུམ་གྱི་ཁྱད་པར་ཤེས་པ་རེད། འཕེན་བྱེད་དང་རྫོགས་བྱེད་གཉིས་ཀྱི་ཟླས་ཕྱེ་བའི་འཕེན་བྱེད་དང་གཅིག་འཕེན་བྱེད་དང་སྒྲུབ་བྱེད་གཉིས་ཀྱི་ཟླས་ཕྱེ་བའི་འཕེན་བྱེད་དང་གཉིས། བྱ་བའི་དུས་སུ་འཕེན་བྱེད་དང་། བྱ་བའི་དུས་སུ་འཕེན་བྱེད་དང་བྱ་བ་དང་མཐུན་པར་འཇུག་པར་བྱེད་པ་གཉིས་ཀྱི་ཟླས་ཕྱེ་བའི་འཕེན་བྱེད་གསུམ་པོ་མ་འདྲེས་པ་སོ་སོར་བཤད་པ་ཡིན་ན། ཨ་ནི་གོང་དུ་ཡོད་པའི་དྲི་བ་དེ་ཚོ་ཡོང་དོན་ཡོད་མ་རེད་ཟེར་བ། འོ་ན་མ་འདྲེས་པར་ཤེས་པར་བྱེད་པ་ཡིན་ན་འཕེན་བྱེད་གསུམ་པའི་ཁྱད་པར་ག་རེ་ཡོད་རེད་ཟེར་དུས། དང་པོ། འཕེན་བྱེད་དང་རྫོགས་བྱེད་གཉིས་ཀྱི་ཟླས་ཕྱེ་བའི་འཕེན་བྱེད་ནི། རྣམ་སྨིན། བདེ་འགྲོ་དང་། དེ་ནི་ངན་འགྲོའི། ཨ་ནི་ད་ལུས་རྟེན་གྱི་རྒྱུ་ཙམ་གྱི་འཕེན་འགྲུབ་གཉིས་ཀ་དེ་འཕེན་བྱེད་དང་རྫོགས། འཕེན་འགྲུབ། རྣམ་སྨིན་གྱི་རྒྱུ་ཙམ་གྱི་འཕེན་འགྲུབ་གཉིས་ཀ་ཡིན་པ་དེ་འཕེན་བྱེད་དང་རྫོགས་བྱེད་གཉིས་ཀྱི་ཟླས་ཕྱེ་བའི་འཕེན་བྱེད་ཀྱི་དོན་རེད་ཟེར་བ་རེད། གཉིས་པ་འཕེན་བྱེད་དང་སྒྲུབ་བྱེད་གཉིས་ཀྱི་ཟླས་ཕྱེ་བའི་འཕེན་བྱེད་ནི། འཕེན་བྱེད་ནི། རྟེན་འབྲེལ་ཡན་ལག་12ཀྱི་དང་པོ། དེ་ནི་མ་རིག་པ་འདུ་བྱེད་རྣམ་ཤེས་གསུམ་ལ་ཟེར་དགོས་ཀྱི་ཡོད་རེད་ཟེར་བ་རེད། གསུམ་པ་དེ་རེད་བ། གསུམ་པ་དེ་རེད། གང་ཟེར་རེད། བྱ་བའི་དུས་སུ་འཕེན་བྱེད་དང་མཐུན་པར་འཇུག་པར་བྱེད་པ་གཉིས་ཀྱི་ཟླས་ཕྱེ་བའི་འཕེན་པར་བྱེད་པ་དེ། རྒྱུ་དུས་ཀྱི་ཀུན་སློང་འཇུག་པའི་ཕྱིར་ཟེར་ན་རྒྱུའི་ཀུན་སློང་ལ་ཟེར་དགོས་ཀྱི་ཡོད་རེད་ཟེར་བ་རེད། ད་དེ་འདྲའི་གི་རྣམ་གཞག་བཤད་སོང་ན་ཨ་ནི་གོང་དུ་བཤད་པའི་དྲི་བ་ཚོ་ཡོང་དོན་ཡོད་མ་རེད་ཟེར་བ་རེད། ད་འདིའི་དྲི་བ་དེ་ཚོ་གི་གནད་འགག་ཆ་ཚང་བ་ཅིག་མཛོད་དང་ཀུན་བཏུས་གཉིས་ཀར་སྦྱངས་ཡོད་ན་ཨ་ནི་ལས་སླ་པོ་ཆགས་འགྲོ་ས་རེད། དེ་རེད། འདོད་པའི་ད་དྲི་བ་18པ། འདོད་པའི་རྟེན་ལ་དཀར་ནག་གི་ལས་གཉིས་འདྲེས་པར་འཇོག་པ་བཞིན་རྣམ་པར་སྨིན་པའང་འདྲེས་སམ་ཅི། དེ་ལྟར་ན་ནི་ངན་སོང་དང་མཐོ་རིས་གཉིས་ཀ་རྒྱུད་གཅིག་ལ་སྲིད་པར་ཁས་ལེན་མི་དགོས་སམ་ཟེར་དུས་འདི་རེད། འདི་མཛོད་འདི་སྡོམ་གསུམ་ནང་ལ་དེ་རེད། ཚིག་འདི་རེད། དྲི་བ་བཏང་ས་འདྲ་བོ་དེ། གཅིག་ཏུ་དཀར་བའི་བདེ་བ་སྐྱེ། གཅིག་ཏུ་གནག་པའི་སྡུག་བསྔལ་སྐྱེ། འདྲེས་མའི་ལས་ལས་བདེ་བ་དང་སྡུག་བསྔལ་འདྲེས་མ་སྐྱེད་པར་གསུངས། ཞེས་པའི་ཚིག་འདི་ལ་ཨ་ནི་དམིགས་ཡུལ་བཟུང་ནས་དྲི་བ་བཏང་དགོས་རེད། འདོད་པའི་རྟེན་ལ་ཟེར་ན་འདོད་ཁམས་ཀྱི་མི་ལྟ་བུ་གཅིག་ལ་ཟེར། འདོད་པའི་རྟེན་ལ་དེ་ད་དེ་མཛོད་ཀྱི་སྐད་ཆ་ཞིག་འདོད་པའི་རྟེན་ལ་ཟེར་ན་འདོད་ཁམས་ཀྱི་མི་ལྟ་བུ་གཅིག་ལ་ཟེར་བ་རེད། དཀར་ནག་གི་ལས་གཉིས་འདྲེས་པར་འཇོག་པ་བཞིན་ཟེར་ན། ཨ་ནི་འདོད་ཁམས་ཀྱི་དགེ་བ་དེ་རང་བཞིན་གྱིས་སྟོབས་ཆུང་བ་ཡིན་དུས་དགེ་བ་དང་མཉམ་དུ་མི་དགེ་བ་ཡང་ཡོང་གི་རེད་ཟེར་ནས་བཤད་པ་ནང་བཞིན་ཟེར། བཤད་པ་ནང་བཞིན། རྣམ་པར་སྨིན་པའང་འདྲེས་སམ་ཅི་ཟེར་ན། ཨ་ནི་རྣམ་སྨིན་གྱི་འབྲས་བུ་ངན་འགྲོ་དང་བདེ་འགྲོ་གཉིས་ཡང་རྒྱུད་གཅིག་ལ་མཉམ་དུ་ཡོང་གི་རེད་པས་ཟེར་བ་རེད། ད་རྣམ་འདིར་དང་པོ་དེ་ཏོག་ཙམ་བཤད་དྲགས་ཡིན་ས་རེད། ད་གང་ལྟར་འོག་ལ་དོན་འོང་དོ། ཨ་ནི་དེ་འདྲ་བྱས་ནས་འདོད་པའི་རྟེན་ལ་དཀར་ནག་གི་ཟེར། འདོད་པའི་རྟེན་དེ་འདོད་ཁམས་ཀྱི་མི་ལྟ་བུ་གཅིག་ལ་ཟེར་བ་རེད། དཀར་ནག་གི་ལས་གཉིས་འདྲེས་པར་འཇོག་པ་བཞིན་ཏེ། ཨ་ནི་འདོད་པའི་དགེ་བ་དེ་རང་བཞིན་གྱིས་སྟོབས་ཆུང་བ་ཡིན་ཙང་ཁོ་མཉམ་དུ་མི་དགེ་བ་དེ་ཡོང་ཡོང་བ་རེད་ཟེར། ཨ་ནི་ལབ་པ་བཞིན་དུ། ཨ་ནི་དགེ་མི་དགེ་གཉིས་ཀྱི་རྣམ་པར་སྨིན་པའང་འདྲེས་སམ་ཅི། དགེ་མི་དགེ་གཉིས་ཀྱི་རྣམ་པར་དགེ་མི་དགེ་རྣམ་སྨིན་གྱི་འབྲས་བུ་དེའང་། ཨ་ནི་འདོད་ཁམས་ཀྱི་མི་ལྟ་བུ་གཅིག་གི་རྟེན་ལ་མཉམ་དུ་ཡོང་གི་རེད་པས་ཟེར་བ་རེད། དེ་ལྟར་ན་འོ་འདོད་ཟེར་བ་ཡིན་ན། དེ་ལྟར་ན་ཡོང་འདོད་ཟེར་བ་ཡིན་ན། དེ་ནི་ངན་སོང་གི་ལུས་རྟེན་དང་། མཐོ་རིས་བདེ་འགྲོའི་ལུས་རྟེན་གཉིས་ཀ་རྒྱུད་གཅིག་ལ་ཟེར་ན་འདོད་ཁམས་ཀྱི་མི་ལྟ་བུ་གཅིག་གི་སྟེང་དུ་སྲིད་པར་ཁས་ལེན་མི་དགོས་སམ་ཟེར་ན། འབྱུང་བར་ཁས་ལེན་དགོས་ཐུབ་ཀྱི་མི་འདུག་པས་ཟེར་བ་རེད། ཞེས་པའི་ལན་བཤད་པའི་སྐབས་སུ་ཟེར་བ་རེད། ལས་དཀར་ནག་བཞིའི་ཁྱད་པར་སོ་སོར་བཤད་པ་ཟེར་བ་ད། ལས་དཔེར་ན་རྩ་བ་ནས་བྱུང་བ་ནང་བཞིན་རེད། ལས་དཀར་རྣམ་སྨིན་དཀར་བ་དང་ལ་སོགས་པའི་ལས་དཀར་ནག་བཞིའི་ཁྱད་པར་སོ་སོར་བཤད་པ། ཨ་ནི་མངོན་པ་འོག་མ་མཛོད་དུ་རྣམ་སྨིན་གྱི་འབྲས་བུ་འདྲེས་ནས་འབྱུང་ཞེས་པའི་དོན་བཤད་པའི་ཚུལ། མངོན་པ་གོང་མ་ཀུན་བཏུས་སུ་རྣམ་སྨིན་གྱི་འབྲས་བུ་འདྲེས་པ་མི་འབྱུང་བའི་ཚུལ་བཤད་པ་དང་ས་བཅད་གསུམ་ཡོད་པ་ལས་དང་པོ་དཀར་ནག་གི་ལས་དཀར་ནག་བཞིའི་ཁྱད་པར་སོ་སོར་བཤད་པ་ལ་ཟེར་བ་རེད། ད་དཀར་ནག་བཞི་བཤད་པ་དེ་ཀུན་བཏུས་རེད་མ་གཏོགས་མཛོད་ནང་ལ་ཡོད་ས་མ་རེད། ཡིན་ན་ཡང་མཛོད་ནང་ལ་དཀར་ནག་སྐད་ཆ་བཤད་ཤེས་ཀྱི་རེད། བྱས་ཙང་དཀར་ནག་སོགས་པའི་ལས་དཀར་ནག་སོགས་ཀྱི་དབྱེ་བའི་ཚུལ་འདི་ལ་ནི་དབྱེ་ཚུལ་མི་འདྲ་བ་གསུམ་ཙམ་ཅིག་མདོ་དང་བསྟན་བཅོས་ནང་ལ་མཐོང་གི་འདུག་ཟེར་བ་རེད། དེས་ན་དང་པོ་དེ་མཛོད་རེད། མཛོད་ལས། གནག་ལ་རྣམ་པར་སྨིན་པའི་ལས་ནི་དགེ་བ་མི་དགེ་བ་ཟེར། ལས་གནག་ལ་རྣམ་པར་སྨིན་པ་གནག་པའི་ལས་དེ་ནི་མི་དགེ་བ་ཟེར་བ་རེད། ལས་ཁོ་རང་གི་ངོ་བོ་ཡང་གནག་ལ། ཨ་ནི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་ཡང་གནག་པའི་ལས། འོ་ད་ལས་ངོ་བོ་གནག་ལ་རྣམ་པར་སྨིན་པ་ཡང་གནག་པའི་ལས་དེ་ནི་མི་དགེ་བ་ལ་ཟེར་གྱི་རེད་ཟེར་བ་རེད། ག་རེ་ཟེར་ན། ཨ་ནི་མི་དགེ་བ་དེ་ངོ་བོ་གནག་པ་རེད། ག་རེ་ཟེར་ན་ཉོན་མོངས་ཅན་ཡིན་ཅིང་ཟེར་ན་ཁོ་ཉོན་མོངས་པ་ཅན་རེད་དེ་བ་རེད་ཟེར་བ་རེད། ཨ་ནི་མི་དགེ་བ་དེ་རྣམ་པར་སྨིན་པ་གནག་པ་རེད། ག་རེ་ཟེར་ན། རྣམ་སྨིན་ཡིད་དུ་མི་འོང་བ་འབྱིན་པའི་ཕྱིར་ཟེར་ན་ཁོ་ལ་བརྟེན་ནས་འབྲས་བུ་རྣམ་སྨིན་ཡིད་དུ་མི་འོང་བ་ཡོང་གི་ཡོད་རེད་ཟེར་བ་རེད། བྱས་ཙང་མི་དགེ་བ་དེ་གནག་ལ་རྣམ་པར་སྨིན་པ་གནག་པའི་ལས་རེད་ཟེར་བ་རེད། ད་ཁོ་རང་གི་ངོ་བོ་གནག་པ་རེད། ཉོན་མོངས་ཅན་ཡིན་དུས། རྣམ་སྨིན་ཡང་གནག་པ་རེད། ག་རེ་ཟེར་ན་ཡིད་དུ་མི་འོང་བ་ཡོད་རེད། བྱས་ཙང་གཅིག་འདི་རེད་ཟེར་བ་རེད། དཀར་ལ་རྣམ་པར་སྨིན་པའི་ལས་ནི་གཟུགས་སུ་གཏོགས་པའི་དགེ་བ་སྟེ་ཟེར་ན་ངོ་བོ་དཀར་ལ་རྣམ་པར་སྨིན་པའི་འབྲས་བུ། དཀར་ལ་རྣམ་པར་སྨིན་པའི་ལས་ནི་གཟུགས་སུ་གཏོགས་པའི་དགེ་བ་སྟེ་ཟེར་ན་ངོ་བོ་དཀར་ལ་རྣམ་པར་སྨིན་པའི་འབྲས་བུ་ཡང་དཀར་བར་འབྱུང་བའི་ལས་ཏེ། གཟུགས་སུ་གཏོགས་པའི་དགེ་བ་ཟེར་ན་གཟུགས་ཁམས་ཀྱི་དགེ་བ་ལ་ཟེར་གྱི་རེད་ཟེར་བ་རེད། གཟུགས་ཁམས་ཀྱི་དགེ་བ་དེ་ངོ་བོ་དཀར་བ་རེད། ངོ་བོ་དཀར་བ་རེད། ག་རེ་ཟེར་ན་མི་དགེ་བ་དང་མ་འདྲེས་ཤིང་ཟེར་ན་མི་དགེ་བ་དང་རྩ་བ་ནས་འདྲེས་ཡོད་མ་རེད་ཟེར་བ་རེད། འདོད་ཁམས་ཀྱི་དགེ་བ་དེ་གང་ལྟར་ཡང་མི་དགེ་བ་དང་འདྲེས་འགྲོ་གི་ཡོད་ཟེར་ཏེ། ཨ་ནི་གཟུགས་ཁམས་ཀྱི་དགེ་བ་དེ་དཀར་བ་རེད། ག་རེ་ཟེར་ན་དེ་ནི་མི་དགེ་བ་དང་ནམ་ཡང་འདྲེས་ཀྱི་ཡོད་མ་རེད་ཟེར་བ་རེད། དེ་ནས་གཟུགས་ཁམས་ཀྱི་དགེ་བ་དེ་རྣམ་པར་སྨིན་པ་དཀར་བ་རེད། ག་རེ་ཟེར་ན། གཟུགས་ཁམས་ཀྱི་དགེ་བ་ལ་བརྟེན་ནས་རྣམ་སྨིན་ཡིད་དུ་འོང་བ་འབྱིན་པ། རྣམ་སྨིན་ཡིད་དུ་འོང་བ་ཡོང་གི་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ན་གནག་ལ་རྣམ་པར་སྨིན་པ་གནག་པའི་ལས་དེ་མི་དགེ་བའི་ལས་ལ་བཞག་དཀར་ལ་རྣམ་པར་སྨིན་པའི་ལས་དེ་གཟུགས་ཀྱི་དགེ་བ་ལ་བཞག་པ་རེད་ཟེར་བ་རེད། འོ་ན་ཅིའི་ཕྱིར་གཟུགས་མེད་དུ་གཏོགས་པའི་དགེ་བ་ཟེར་ན་གཟུགས་མེད་ཁམས་ཀྱི་དགེ་བ་དེ་དཀར་ལ་རྣམ་པར་སྨིན་པའི་ལས་སུ་གཟུགས་ཁམས་ཀྱི་དགེ་བ་ནང་བཞིན་ག་རེ་བྱས་ནས་མ་བཤད་པ་ཡིན་ཅེས་ཟེར་ན། དེ་བཤད་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། གཟུགས་ཁམས་ཀྱི་དགེ་བ་ལ། གཟུགས་མེད་ཁམས་ཀྱི་དགེ་བ་ལ་དཀར་ལ་རྣམ་པར་སྨིན་པའི་ལས་འཇོག་པའི་ཁྱད་ཆོས་ཁ་ཤས་ཀྱིས་མ་ཚང་པ་རེད་ཟེར་བ་རེད། ག་རེ་ཟེར་ན། དཀར་ལ་རྣམ་པར་སྨིན་པའི་ལས་འཇོག་པ་ལ་ཁྱད་ཆོས་གསུམ་དགོས་ཀྱི་ཡོད་རེད། རྣམ་པར་སྨིན་པའི་འབྲས་བུ་སྲིད་པ་བར་མ། བར་དོའི་དེ་ནས་ད་ལུས་རྟེན་འབྱུང་དགོས་པ། སྐྱེ་བའི་སྲིད་པ་འབྱུང་དགོས་པ་གཉིས་ཡོད་པ་དང་ཟེར། རྣམ་པར་སྨིན་པ་དེ་ལ་སྲིད་པ་བར་མ་དང་སྐྱེ་བའི་སྲིད་པ་གཉིས་ཡོད་དགོས་རེད། ལས་ཁོ་རང་གི་ངོ་བོ་ཡང་ལུས་ངག་ཡིད་གསུམ་ཆར་གྱི་ལས་ཡོད་དགོས་ཀྱི་རེད། དེ་འདྲ་གི་ཁྱད་ཆོས་དེ་གཟུགས་མེད་ཀྱི་དགེ་བ་ལ་མེད་པ་ཡིན་ཙང་། ཨ་ནི་དཀར་ལ་རྣམ་པར་པའི་ལས་ཟེར་ནས་བཤད་མ་ཐུབ་པ་རེད། བྱས་ཙང་གང་ལྟར་རྣམ་པར་སྨིན་པ་སྲིད་པ། རྣམ་པར་སྨིན་པའི་འབྲས་སྲིད་པ་བར་མ་དང་སྐྱེ་བའི་སྲིད་པ་གཉིས་ཡོད་པ་དང་། ལས་ཁོ་རང་གི་ངོ་བོ་ལུས་ངག་ཡིད་གསུམ་གསུམ་ཆར་ཡོད་པ་ཁོ་ན་ལ་དཀར་ལ་རྣམ་པར་སྨིན་པའི་ལས་ཟེར་བ་བཤད་དགོས་པས། གཟུགས་མེད་ཁམས་ཀྱི། གཟུགས་མེད་དུ་མ་གཏོགས་ཟེར་ན་གཟུགས་མེད་ཁམས་ཀྱི་དགེ་བ་ལ་ཨ་ནི་ད་ལྟ་གོང་དུ་བཤད་པའི་ཁྱད་ཆོས། རྣམ་པར་སྨིན་པ་སྲིད་པ་བར་མ་སྐྱེ་བའི་སྲིད་པ་གཉིས་ཡོད་པ། ལས་རང་གི་ངོ་བོ་ལུས་ངག་ཡིད་གསུམ་ཟེར་མཁན་དེ་མེད་པ་ཡིན་ཙང་དཀར་ལ་རྣམ་པར་སྨིན་པའི་ལས། དཀར་ལ་རྣམ་པར་སྨིན། རྣམ་སྨིན་དཀར་བའི་ལས་མ་བཤད་པ་ཡིན་ཞེས་བྱེ་བྲག་སྨྲ་བ་རྣམས་ལ་གྲགས་པ་རེད་ཟེར་བ་རེད། སློབ་དཔོན་གྱི་བཞེད་པ། སློབ་དཔོན་དབྱིག་གཉེན་གྱི་བཞེད་པ་ལ་ཡང་གཟུགས་མེད་ཁམས་ཀྱི་དགེ་བ་དེ་ལ་ཡང་དཀར་ལ་རྣམ་པར་སྨིན་པའི་ རྣམ་དཀར་ལ་རྣམ་སྨིན་དཀར་བའི་ལས་ཡིན་པ་བཞག་གི་འདུག་ཟེར། ག་རེ་ཟེར་ན། མདོ་གཞན་ལས། མདོ་གཞན་ལས། མདོ་གཞན་གྱི་ནང་དུ་གཟུགས་མེད་ཁམས་ཀྱི་དགེ་བ་དེ་ཡང་དཀར་ལ་རྣམ་པར་སྨིན་པའི་ལས་སུ། དཀར་ལ་རྣམ་སྨིན་དཀར་བའི་ལས་སུ་ཨ་ནི་བཤད་པ་སློབ་དཔོན་དབྱིག་གཉེན་བཞེད་ཀྱི་ཡོད་རེད་ཟེར་བ་རེད། མདོར་ན་ཨ་ནི་དེ་མཛོད་ཀྱི་རྩ་བའི་དངོས་བསྟན་དེ་ད་འདིར་མཛོད་ལ་དབྱིག་གཉེན་ཁོ་རང་གི་དེ་མདོ་སྡེ་པ་ནང་བཞིན་ཕྱིན་སོང་རེད། ད་མདོར་ན་བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་དཀར་ལ་རྣམ་སྨིན་དཀར་བའི་ལས་དེ་གཟུགས་ཁམས་ཀྱི་དགེ་བ་ལ་བཞག་དགོས་ཀྱི་ཡོད་རེད། གཟུགས་ཁམས་དགེ་བར་བཞག་དགོས་རེད། གཟུགས་མེད་ཁམས་པའི་དགེ་བ་དེ་དཀར་ལ་རྣམ་སྨིན་དཀར་བའི་དགེ་བ་ལ་ཡོང་གི་མ་རེད། ག་རེ་ཟེར་ན། དཀར་ལ་རྣམ་སྨིན་དཀར་བའི་དགེ་བ་བཞག་པ་ལ། དེ་ནི་ཁྱད་ཆོས་གསུམ་ཚང་དགོས་པ། རྣམ་སྨིན་སྲིད་པ་བར་མ་དང་སྐྱེ་བའི་སྲིད་པ་གཉིས་ཡོད་པ། ལས་རང་གི་ངོ་བོ་ལུས་ངག་ཡིད་གསུམ་ཆར་དགོས་ཀྱི་ཡོད་རེད་དེ། ཨ་ནི་གཟུགས་མེད་ཁམས་པའི་དགེ་བ་ལ་དེ་འདྲ་མེད་པ་ཡིན་ཙང་། ཨ་ནི་དཀར་ལ་རྣམ་སྨིན་དཀར་བའི་ལས་ལ་མ་བཞག་པ་རེད་ཟེར་བ་རེད། ཡིན་ན་ཡང་སློབ་དཔོན་དབྱིག་གཉེན་གྱིས་མདོ་སྡེ་པའི་གྲུབ་མཐའ་བཟུང་དུས་སྐབས་ལ། གཟུགས་ཁམས་ཀྱི་དགེ་བ་དེ་དཀར་ལ་རྣམ་སྨིན་དཀར་བའི་ལས་ཡིན་པ་ལྟར་དུ། གཟུགས་མེད་ཁམས་ཀྱི་དགེ་བ་དེའང་དཀར་ལ་རྣམ་སྨིན་དཀར་བའི་ལས་ཡིན། དེ་འདྲ་དེ་མདོ་གཞན་གྱི་ནང་ལ་གསུངས་འདུག་ཟེར་ནས་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། ལགས་སོ།